བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་བྱང་ཤར་འབྲས་ལྗོངས་སུ་ཆར་ཤུགས་ཆེན་པོ་བབས་པའི་རྐྱེན་གྱིས་ཡུལ་མི་ཚོར་ཆུ་ལོག་གི་གོད་ཆག་ཕོག་ཡོད་པར་བརྟེན། མངའ་སྡེའི་སྤྱི་ཁྱབ་བློན་ཆེན་པི་རེམ་སིང་ཏ་མང་མཆོག་ལ་འདི་ཚེས་4་ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་ནས་ཐུགས་གསོའི་གསུང་འཕྲིན་ཞིག་སྩལ་གནང་མཛད་ཡོད་ཅིང་། གཞུང་དང་སྡེ་ཚན་སོ་སོས་ཨ་ནི་གང་ལྟར་མི་མང་དཀའ་ངལ་འཕྲད་མཁན་ཚོ་ལ་གང་ཅིའི་རོགས་རམ་གནང་གི་ཡོད་པ་དེ་ཨ་ནི་རྒྱལ་བ་རིན་པོ་ཆེ་ཨ་ནི་བསྔགས་བརྗོད་ཡོད། ཨ་ནི་དེ་དང་འབྲས་ལྗོངས་མི་མང་དཀའ་ངལ་འཕྲད་མཁན་ཚོ་ཆེད་དུ་ཨ་ནི་གདུང་སེམས་མཉམ་སྐྱེད་ཀྱིས་ཨ་ནི་ཏཱ་ལའི་བླ་མའི་ཐེབས་རྩ་ནས་དེ་རིང་ཞལ་འདེབས་འདུ་བྱས་ཅིག་གསོལ་རས་གནང་ཡོད། བྱས་དེ་དང་ཨ་ནི་བློན་ཆེན་མཆོག་ལ་ད་འབྲས་ལྗོངས་མི་མང་དེ་རིང་དཀའ་ངལ་དེ་འདྲ་འཕྲད་པའི་སྐབས་དེ་ཡ་ཨ་ནི་ཐུགས་སྨོན་ཡོད། འོ་འདུག་བྱས་བཀའ་ཡིག་གནང་ཡོད་རེད། ཆུ་ལོག་དེ་བཞིན་ཕྱི་ཟླ་10་པའི་ཚེས་3་གྱི་ཐོ་རེངས་ཆུ་ཚོད་2་དང་ཕྱེད་ཀ་ཡས་མས་ལ་འབྲས་ལྗོངས་ལ་བྱང་ཁུལ་གྱི་ལྷོ་ནག་དང་མོ་གུ་ཐང་ཁུལ་དུ་ཆར་ཤུགས་ཆེན་པོ་བབས་ནས་ཏིས་ཏ་གཙང་པོ་རྒྱས་ཏེ་ཆུ་ལོག་གི་རྐྱེན་ངན་འོག་དམག་མི་23་གར་སོང་ཆ་མེད་དུ་ཕྱིན་ཡོད་པ་མ་ཟད། ད་ལྟའི་ཆར་ཡུལ་མི་10་ལྷག་སྲོག་སྐྱོན་ཕྱིན་ཡོད་པ་དང་། ཡུལ་མི་85་ལྷག་གར་སོང་ཆ་མེད་དུ་ཕྱིན་ཡོད་པ། དེ་བཞིན་ཟམ་པ་14་ལ་སྐྱོན་ཤོར་བ་དང་ལམ་དང་ཁང་པ་སོགས་མང་པོར་གཏོར་སྐྱོན་བྱུང་འདུག་ལ། འབྲས་ལྗོངས་ཀྱི་ལམ་ཆེན་འདི་ཡང་རྒྱ་གར་རྒྱལ་ཡོངས་ཀྱི་ལམ་ཆེན་ཨང་10་པ་ཆགས་ཀྱི་ཡོད་སྟབས། ད་རེས་ཆུ་ལོག་འདིས་རྐྱེན་པས་ལམ་ཆེན་དེ་སྐྱོན་བཏང་ཡོད་པ་བཞིན། ཁུལ་འདིའི་ནང་ཡུལ་སྐོར་སྤྲོ་འཆམ་པ་3000་ལྷག་ད་ལྟའི་ཆར་འགག་ཡོད་པ་སོགས་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་ནང་གནས་ཚུལ་ཐོན་བཞིན་འདུག་ཡང་འདི་དང་ཕྱོགས་མཚུངས་འདི་ག་གསར་འགོད་པས་སྒང་ཏོག་ས་གནས་འགོ་འཛིན་ལྷག་པ་ཚེ་རིང་ལགས་སུ་ད་རེས་ཆུ་ལོག་གི་གོད་ཆག་སྐབས་བོད་མིའི་གནས་སྡོད་ཁག་ལ་གནོད་སྐྱོན་བྱུང་ཡོད་མེད་བཅར་འདྲི་ཞུས་པར། ཅུང་ཐང་ལ་ཡ་ནི་ད་རེས་ཆུ་ལོག་འདི་གི་རྐྱེན་དཀའ་ངལ་ཆེ་ཤོས་གནོད་ཚབས་ཆེ་ཤོས་འདི་ཅུང་ཐང་ལ་ས་གནས་ལ་བྱུང་ཤག་བོད་པའི་གི་ཁང་པ་བིལ་ཌིང་གཉིས་དང་ད་ག་ནང་བཞིན་ཨ་ནི་ཁང་པ་དཀྱུས་མ་གསུམ་ཅིག་འདུག་ཟེར་ནས་འཕྲོ་བརླག་འགྲོ་ཡོད་པའི་གི་གནས་ཚུལ་གོ་ཐོས་བྱུང་སོང་། གཞི་རྩའི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འབྲས་ལྗོངས་མངའ་སྡེ་གཞུང་གིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། འདི་ཚེས་11་དང་12་ཉིན་གཉིས་ཀྱི་རིང་འབྲས་ལྗོངས་རྒྱལ་ས་སྒང་ཏོག་གི་དཔལ་འབྱོར་རྩེད་ཐང་དུ་ཆོས་འབྲེལ་བསྐྱངས་གནང་མཛད་རྒྱུ་སོགས་ཀྱི་མཛད་འཆར་གཏན་འཁེལ་ཟིན་ན་ཡང་། ཁ་སང་དགའ་ལྡན་ཕོ་བྲང་གི་ཡིག་ཚང་གི་དྲ་རྒྱའི་ཐོག་འབྲས་ལྗོངས་ཁུལ་གྱི་མཛད་འཆར་ཁག་ལ་འགྱུར་བ་ཕྲན་བུ་ཞིག་བཏང་གནང་ཡོད་པའི་ནང་། ཚེས་17་དང་18་ཉིན་གཉིས་ཀྱི་རིང་སྒང་ཏོག་དཔལ་འབྱོར་རྩེད་ཐང་དུ་ཆོས་འབྲེལ་བསྐྱངས་གནང་མཛད་རྒྱུ་དང་། ཚེས་21་ཉིན་ནུབ་བྷང་ག་ལའི་མངའ་སྡེ་ས་ལུ་ཀ་ར་དུ་རྟེན་གཞི་བྱས་པའི་གསང་ཆེན་དཔལ་ལྡན་སྲད་རྒྱུད་གྲྭ་ཚང་དུ་ནང་ཆོས་ངོ་སྤྲོད་དང་སེམས་བསྐྱེད་ཀྱི་ཆོས་འབྲེལ་སྩལ་གནང་མཛད་རྒྱུ་ཡིན་པ་འཁོད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན།